ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ཅི་Queens Mall ལ་འགྲོ་ནས་Queens Mall ལ་འགྲོ། ཨ་ནི་ཚང་མ་ཚར། ཨ་ནི་དེ་ནས་མར་Jackson Heights ལ་འགྲོ། ང་སེན་མོ་བཟོ་ག་འགྲོ་ཡིན་པ། དེ་ནས་སེན་མོ་འདི་འདྲ་བཟོས་ཡིན་ཏེ། French manicure དེ་ངའི་ཌི་ཛའིན་འདི་འདྲ་བཟོས་ཡིན་པ། ཁ་སང་ངའི་དམར་པོ་ཡིན་པ། ད་རེས་དེ་ངས་དེ་ཚང་མ་ཕི་ལིང་བྱེད་དགོས་ད། ངས་ག་དེ་ཚོ་ཚང་མ་དེ་སེན་མོ་འདི་འདྲ་བཟོས་ཡིན། ཨ་ནི་སེན་མོ་འདི་ག་འདྲ་བཟོས་ཤག་སྙིང་རྗེ་མོ་འདུག་མི་འདུག་ལབ་རོགས་གྱིས་ལབ་ཡིན། འདི་གསུམ་བཟོས་ཡོད་དེ། དམར་པོ། ཨ་ནི་འདི་སྒང་ལ་ལན་གཅིག་འཐེན་ཡོད་དེ། འདྲ་བྱས་ནས་སིལ་ཝར་འདྲ་ཅིག་འདུག་ཨ་ནི་བཟོས་ཡིན་སེན་མོ། ཨོ་ཁེ། ད་ངས་ཀྱི་དེ་རིང་Queens Mall ནས་ག་རེ་ཉོས། འདི་ཚང་མ་ངས་ག་ཅེ་བར་ཐ་ཌེ་ག་ཅེ་ཁ་ལོ་རེད། གིཕ་ཀར་ཌི་རྔན་པ་སྤྲད་ར་རྒྱོ་དེ་ཚོ་ཡ། འོ་དེ་ཚོ་ཉོ་ག་འགྲོ་ཡིན་པ། ཨ་ནི་ང་གཅིག་དེ་རིང་ག་ཅེ་མིག་སྤུ་བཟོས་ཡིན་པ། མིག་སྤུ་བ་ནི་འདི་བ་ཚ་རུ་ཚ་རུ་མང་པོ་དཔེ་སྐྱེས་འདུག་ཡ། ཨ་ནི་འོ་ཅེ་ངས་མིག་སྤུ་འདི་བ་ནི་ཞོར་དུ་བཟོས་བཞག་ཡིན། ད་དེ་རིང་ང་ཤོ་པིང་དེ་ཚོ་བྱེད། སེན་མོ་བཟོས། ཨ་ནི་དེ་མིག་སྤུ་དེ་བས་ནས་བཟོས་བྱས་ཡིན་པ། ད་ད་ལྟ་ང་མགོ་ལ་སྣུམ་བྱུགས་བཞག་ཡོད། དང་པོ་དགོང་དག་སྣུམ་མ་དེ་ཞོགས་ཀས་སྣུམ་བྱུགས་ཡིན་པ། ཨ་ནི་ད་ལྟ་བལྟས་བྱས་ནས་དེ་ཨན་བོག་སིང་དེ་བྱེད། ཨ་ནི་ང་གཟུགས་པོ་བཀྲུས་ཡིན། མགོ་སྣུམ་བྱུགས་བཞག་ཡོད། Ignore my hair. ཨོ་ཁེ། ད་ངས་ཀྱི་ག་རེ་ཉོས་ཡིན་ལབ་ན། དང་པོ་ངས་སི་ཕོ་ར་ནས་ག་རེ་ཉོས་ཡིན་པ་སྟོན་དགོས་ར། སི་ཕོ་ར་ལ་ངས་ཀྱི་འདི་ཊོ་ནར་ཅིག་ཡོད། འདི་ཊོ་ནར་འདི། འདི་རེད། སྤྲིན་པའི་འདི་ངས་བྱུགས་ཚར་ཡིན་པ། བྱུགས་ནས་རྫོགས་སོང་ར། ཨ་ནི་ང་གསར་པ་ཉོས་ཡིན་པ། འདི་ནང་ལོགས་ལ་འདི་ཡོད་རེད། ཁ་ལ་པེཌ་འདྲ་བོ་ཡོད། ཨ་ནི་སྤྲིན་པའི་ག་ཅེ་པེཌ་འདྲ་བོ་ཡོད་རེད། ཁ་པེ་མི་ལ་གང་རེད་པེ་བར་དེ་སོ། ཁ་པེ་ཤ་ག་ན་པར་ལ། འདི་ཁྲག་ཡོད་ཁྲག་པ་ཞིག་འདི་ནང་ལོགས་ལ་འདི་སྤྲིན་པའི་ཡོད་རེད། སྤྲིན་པའི་གི་ཊོ་ནར་ཞིག་ཡོད་ར། ཨ་ནི་སྤྲིན་པའི་དེ་རེ་རེ་བཏོན། སུ་དུང་པ་ཨེ་རེ་བཞིན་ཕྱི་ད་བྱས་རེད། གཙང་མ་ཅིག་ཕྱི་ད་བརྒྱབ། ཨ་ནི་སི་རམ་བྱོས་རེད། འདི་ཁ་པེ་དུང་མོ་དུ་ཀ་ལེ་དུ། ཨ་ནི་འདི་ཁ་སང་ཐ་མ་ཅིག་ང་ཉོས་བྱས། ཨ་ནི་བྱུགས་ཚར་རྫོགས་ཚར་ར། འདི་ཨི་ནིས་ཕི་རི་ག་ཅིག་རེད། ཁ་ཅིག་ང་ཨི་ནིས་ཕི་རི་བྱུག་གོ་ར། ང་འདི་ཞིག་འདི་བཏོན་བཞག་ད་ཁ་ཅིག་ལ་ན་འདི་ང་བེད་སྤྱོད་བཏང་ཡིན་པ། འདི་གཅིག་བྱས། ཨ་ནི་གཅིག་དེ་ངའི་འདི་ཧེན་སེ་ནི་ཊའི་ཛར་ཡོད། ཧེན་སེ་ནི་ཊའི་ཛར། ཧེན་སེ་ནི་ཊའི་ཛར། དམར་པོ། དེ་ག་ལ་ང་དམར་པོ་ཕེ་ཝ་རིཊ་རང་ངའི་ཁ་ལར། ཨ་ནི་ངས་དེ་དམར་པོ་ཉོས་ཡིན། དེ་ཧེན་སེ་ནི་ཊའི་ཛར་རེད། གཉིས་བྱས། ཨ་ནི་གསུམ་པ་དེ་ལ་དེ་གདོང་པ་བཀྲུ་དུས་ཙམ་པ་ལ་ང་ཚོ་ཨེ་འདྲའི་ར་བར་བྱེད་ཡ། འོ་ནི་ངས་ཁ་སང་ཉི་མ་ང་ཧྥ་རན་སི་ལ་འགྲོ་དུས་ཙམ་པ་ལ་ངེད་ཀྱི་སྤུན་ཀྱག་བུ་ནང་ལ་བཞག་བཞག་ཡིན་པ། ཁོ་ནང་ལ་བཞག་ཡིན་རེད། ད་ཁོ་ལ་སྤྲད་ན་གཡང་འཛོམས་ལ་སྤྲད་ན་ངས་གཅིག་སྤྲད་ཡིན་ཟེར། ག་དྲན་པ་བྱེད་ཤིག་ཨ་ནི་ང་རང་གཞན་པ་ཅིག་ཉོས་ཡིན་པ་དེ་རིང་། ཨེ་འདྲ་ཡོད་དེ། དེ་ཡོད། དེ་ནང་ལ་ཕེ་སི་ཝ་ཤི་བླུགས། ཨ་ནི་ང་ཚོ་ཨེ་འདྲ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 ་བཀྲུས་བྱོས། ལག་པ་ཡང་ཨེ་འདྲ་བྱེད་མོ་བ་བྱེད། ཁོ་ཚོ་ལ་ཀ་ལར་ཌི་ཛའིན་འདི་མ་གཏོགས་མི་འདུག་ཀ་ལར་འདི་གཅིག་མ་གཏོགས་མེད་ལ་ས། དོ། འདི་ཨེ་འདྲ་བྱེད་འཇུས། ཨེ་འདྲ་བྱེད་ཆེར་ཆེར་ས་བཀྲུས་ཡར། དེ། འོ་འདི་རེད། ཨ་ནི། ཨ་ནི་ཌི་ཡོར་ག་ཅི་ཅིབ་སི་ཊིག་ཅིག་ཉོས་ཡིན་པ་ངས། ཁ་ཅིག་ངས་ཁ་ཅིག་མ་སི་ཕོ་ར་ནས་ཅིབ་སི་ཊིག་ཅིག་ཉོས་རྒྱུ་དེ། འོ་འདི་དམར་པོ་དེ་ད་རྫོགས་རོགས་འདུག་ཨ། འོ་འདི་རྫོགས་རོགས་འདུག་ཨ། ཨ་ནི་འོ་འདི་བྱས་ནས་ངས་ད་ལྟ་འདི་ཅིབ་སི་ཊིག་དེ་ཅིག་ཉོས་ཡིན། དེ་ཌི་ཡོར་ག་ཅི་ཡ། འོ་ཟེ། འདི་ག་ཅི་རེད། སི་ཊོ་བེ་རི་ག་ཅི་ཡ། དམར་པོ། ནི་ད་ལྟ་ངས་འདི་བྱུགས་བྱས་ཡིན། འདི་བྱུགས་ན་མི་འདི་དམར་པོ་ཆགས་མ་རེད། ཨ་ནི་དེ་ལིབ་གློ་སི་འདྲ་པོ་ཡ། ཉི་མ་ངའི་གི་ཌི་ཡོར་ག་ཅིག་གཅིག་ཡོད་དེ་ངས་ང་བུ་མོ་ལ་སྤྲད་ཡིན་པ། བཀྲ་ཤིས་གཡང་འཛོམས་ལ་སྤྲད་ཡིན་པ། ང་ག་ཅིག་ངས་ག་ཅིག་དམར་པོ་ཅིག་ཡོད་ར། འོ་འདི་ད་རྫོགས་ཚར་ཤག་ར། ད་ཏོག་ཙམ་མ་གཏོགས་མི་འདུག་ཡ། ཨེ་འདྲས་ཨེ་འདྲས་ཨེ་འདྲས་བྱེད་དུས་ཙམ་པ་ཡ་ཐོན་གྱི་མི་འདུག་རྫོགས་ཚར་ཤག་ང་ཅིབ་སི་ཊིག་དགོས་འདུག་ར། ཨ་ནི་འདི་ཉོས་ཡིན། ཁ་ཅིག་ལིབ་སི་ཊིག་བྱུག་ཨེ་འདྲས་བྱེད་ན་མཆུ་ཏོ་འདི་ཚང་མ་ཌ་རའི་ཆགས་ཀྱི་འདུག་ཨ། འོ་འདི་བྱས་འདི་ཅིབ་སི་ཊིག་འདི་ནམ་རྒྱུན་རེ་གུ་ལར་བེད་སྤྱོད་བཏང་ཡ་ཆེད་དུ་འདི་ཉོས་ཡིན་པ། ད་དེ་ཚོ་ངས་ག་ཅིག་བར་ཌེ་ག་ཅིག་ལ་ཁོང་ཚོ་གིས་གིཕ་ཀར་སྤྲད་སོང་ང་ལ། རོགས་པ་དེ་ཚོ་གིས། ཨ་ནི་འོ་འདི་གིཕ་ཀར་དེ་ཚོ་གི་ཉོ་རྒྱུ་རེད། ཁ་སང་སྔས་མ་ནས་ཉོ་དགོས་བསམ་སོང་ཡ། ཨ་ནི་ང་ན་ནད་པ་ཆགས་བྱས། ཨ་ནི་འདི་ནས་ལས་ཀ་འགྲོ་ཨེ་འདྲས་བྱས་ནས་ཉོ་ཡ་རག་མ་སོང་ཨ། ཨ་ནི་འོ་འདི་བྱས་ནས་ད་ད་རིང་འདི་ལ་ང་ཝི་ཀེན་འདི་ལ་གནམ་གཤིས་ཡག་པོ་འདུག་ཨ་ནི་ང་ཕྱི་ལོགས་འགྲོ། ཀུན་སི་མོལ་ལ་འགྲོ། ང་རང་འདི་ལས་ཀ་སེན་མོ་བཟོ་ཡ་དང་མིག་པོ་བཟོ་ཡ་བྱེད་དགོས་ཡ་ཚང་མ་འོ་འདི་ཚང་མ་བྱས་ཡིན་པ། ཨ་ནི་དེ་ཚོ་འདི་ཚར་སོང་། ཨ་ནི་འདི་འདི་རེད། གུ་ཅི་ག་ཅིག་པར་ཕིའུམ་ཡོད་དེ། ཉི་མ་ངེད་ཀྱི་འདི་ཉི་མ་ངེད་ཀྱི་འདི་དྲི་མ་འདི་སྣུམ་ཡིན་པ་ར། དྲི་མ་འདི་ཕློ་ར། གུ་ཅི་ཕློ་ར་ལ་སེའུ་ཞུ་བ་འོ་འདི་རེད། ཉི་མ་ངེད་ཀྱི་འདི་ནམ་རྒྱུན་ང་ཚོ་ཀྲབ་ཀྲབ་ཞུ་བ་ཊེ་ཝ་ལིང་བྱེད་དེ་ཁྱེར་ཡ་ཡིན། འོ་འདི་ངས་ཉི་མ་ང་ཧྥ་རན་སི་འགྲོ་དུས་ཙམ་པ་ལ་ངས་ཉོས་ནས་ངས་ཀྱི་ང་ཏོག་ཙམ་བེད་སྤྱོད་བཏང་ངའི་བུ་མོ་ལ་སྤྲད་ཡིན་པ། འོ་འདི་གི་ཕླེ་ཝར་གཅིག་པ་གཅིག་རྐྱང་རེད། དྲི་མ་དཔེ་ཞིམ་པོ་རེད་དེ། འདི་འདུག་ཨ། གུ་ཅི་ག་ཅིག་འདུག་ཨ། ཕློ་ར། དྲི་མ་ཡོད་ཞིམ་པོ་རེད་དེ། འདི་ངས་བེད་སྤྱོད་བཏང་ཚར་བ་ཁ་སང་ཉི་མ་ཧ་གོ་གི་འདུག་དྲི་མ་ཡོད་ཞིམ་པོ་འདུག་དེ། དེ་དེ་ཏིས་ཏིས་མ་བྱོས་མར་བཞག་དེ་འདུག་འདུག་འོ་འདི་རེད་གུ་ཅི། གུ་ཅི་ག་ཅིག་གུ་ཅི་ཕློ་ར་ལ་ཡོད་ར། འོ་འདི་དྲི་མ་ཡོད་ཞིམ་པོ་འདུག་དེ། འོ་འདི་གཅིག་བྱས། ད་དུང་ཚང་མ་ངེད་ཀྱི་སི་ཕོ་ར་ནས་ཉོས་ཡོད་པ་དེ། སི་ཕོ་ར་ཡོད། ཨ་ནི་འདི་གར་བེཇ་རེད། ཚང་མ་ང་རང་གོ་ཡ་གོ་ཡ་དེ་ཚོ་ཚང་མ་ཉོས་ཡིན་པ། ང་རང་སོ་སོ་ལ་ག་རེ་ག་རེ་དགོས་འདུག་ག་རེ་ག་རེ་སོ་སོ་གོ་ཡ་དེ་ཉོས་ན་ཨ་ནི་སོ་སོ་བེད་སྤྱོད་ཡོད་ར། འོ་འདི་བྱས་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཝིག་ཊོ་རི་ཡ་སི་ཀི་རེཊ་ལ་ཁ་ཅིག་ལ་ང་ཧ་པན་ཉོ་དགོས་འདུག་ཁ་ཅིག་ལ་ན་ངས་ཁ་ཅིག་ང་ཚོ་ཧ་པན་འདི་ཚོ་ག་ལབ་དགོས་རེད། ལམ་སང་ལམ་སང་ང་ཚོ་བུ་མོ་འདི་ཚོ་ད་ཧ་པན་འདི་ཚོ་མང་པོ་མང་པོ་ཧ་པན་མང་པོ་དགོས་འདུག་བེད་སྤྱོད་བཏང་ཡ། འོན་ཀྱང་ང་སྔོན་མ་རྙིང་པ་འདི་ཚོ་ཚང་མ་གཡུག་ཡིན་པ། པུ་ར་གཡུག་བྱས་ཨ་ནི། རྙིང་པ་རྙིང་པ་མང་ཆེ་པུ་ར་གཡུག་ད་ངས་ང་ཚོ་ཁ་ཤས་ད་ང་ཟླ་བ་མང་པོ་བྱས་ནས་ངས་གསར་པ་ཉོས་ཡིན་པ། ཨ་ནི་འདི་ད་ལྟ་ཌི་ཛའིན་གསར་པ་སླེབས་ཤག་ཝིག་ཊོ་རི་ཡ་སི་ཀི་རེཊ་ག་ཅིག་ཡོད། ཧ་པན་ཨེ་འདྲས་འགྲོ་ཉོས་ཡིན་པ་དེ་དེ་འདྲས་ཡོད། ཌི་ཛའིན་ཨེ་འདྲས། འདི་ཌི་ཛའིན་དེ་ད་ལྟ་གསར་པ་རེད་ཤག་ཁོ་ཏོ། འོ་འདི་ཡོད། ཝིག་ཊོ་རི་ཡ་སི་ཀི་རེཊ་ག་ཅིག་འདི་དངོས་གནས་བྱས་ན་རྐང་གཅིག་ད་དེ་ང་ཚོ་ཨ་རི་ལ་བསྡད་མཁན་དང་འདི་ཚོ་ད་ཧ་གོ་རེད། རྐང་གཅིག་ཉོས་ན་སྒོར་མོ་ག་ཚོད་རེད། ད་མིག་གིས་མཐོང་མི་འདུག་སྒོར་མོ་14་དང་པེ་ཤ་50་རེད་འདུག་རྐང་གཅིག་ལ་ཌོ་ལར། ཧ་པན་འདི་གཅིག་ལ་ཌོ་ལར་14་དང་པེ་ཤ་50། ཨ་ནི་འདི་ང་ཚོ་དེ་ལ་ག་འདྲས་ལབ་ན་རྐང་གཅིག་གཅིག་ལ་ཌོ་ལར་14་དེ་སྤྲད་དགོས་མ་རེད་ར། དེ་ལ་རྐང་ལྔ་ཉོས་ན་ཨ་ནི་སྒོར་མོ་30་བྱས་ནས་ཕྱེད་ཆག་ཡོད། འོ་དེ་འདྲས་འདྲ་བོ་རེད། ཨ་ནི་ང་ཚོ་ལ་ནི་ཧ་པན་དགོས་རེད་བ། ཨ་ནི་འོ་དེ་བྱས་ནས་ངས་ཉོས་བཞིན་པ་དེ་རེད། ཞོར་ཏོ་ལ། སོ་སོ་དགོས་ཡ་དེ་ཚོ་ཚང་མ་ཆུ་རི་གོ་ཏོ་ཏག་ཏག་ཏག་ཉོས་བྱས་ན་ཨ་ནི་ང་རང་སོ་སོ་བྱས་ནས་ད་འདི་ཉོ་དགོས་ཡོད། ད་འདི་མི་འདུག་ད་ང་ཡང་ཉོ་དགོས་འདུག་ཨ་ལབ་ནས་ཉོ་ག་འགྲོ་ཡ་ཅིག་དགོས་ར། དེ་རིང་ཡང་འདི་གནམ་གཤིས་ཡག་པོ་འདུག་ཨ་ནི་ང་འགྲོ་བཞིན་ཡིན་པ། འདི་ཌི་ཛའིན་འདི་ཧ་པན་འདི་ཌི་ཛའིན་འདི་གསར་པ་འགྲོ་ཤག་གསུམ། འདི་གསར་པ་འདི་ལ་ཌི་ཛའིན་གསུམ་འདི་ལ་ཀ་ལར་འདི་གསུམ་མ་གཏོགས་མི་འདུག་ར། གྷི་རེ། པིང་ཀི། ཝའིཊ་འདི་མ་གཏོགས་མི་འདུག་ཨ་ནི་འོ་དེ་བྱས་ནས་ད་འདི་གཉིས་དེ་ངས་གཞན་པ་ཉོས་ཡིན་པ། པི་ལེན་ཉོས། ཨ་ནི། གར་བེཇ། འདི་པར་པལ་རེད་ད། པར་པལ་པི་ལེན། པར་པལ་པི་ལེན་ཉོས་ཡིན་པ། ག་ཟེར་ན་ང་ཚོ་ལ་ཧ་པན་མང་པོ་དགོས་འདུག་ཨ། ག་ཟེར་ན་བུ་མོ་དེ་ཚོ་སྤྱིར་བཏང་ནས་ཧ་པན། ཨ་ནི་འདི་ག་ལ་ང་དེ་རྫོགས་འགྲོ་ཆགས་ཀྱི་ན་ངས་གཡུག་བཞག་གི་ཡོད། ག་ཟེར་ན་ཆོ་མི་འདུག་རྫོགས་པོ་དེ་ནས་གྱོན་དེ་ནས་འབྲེལ་བ་མི་འདུག་ཨ་ནི་འདི་ཝིག་ཊོ་རི་ཡ་སི་ཀི་རེཊ་ནས་འདི་ཧ་པན་བཞི་ཉོས་ཡིན་ར། ཨ་ནི་སི་ཕོ་ར་ནི་འདི་ཨི་ནིས་ཕི་རི་ག་ཅིག་བྱས། འདི་བ་ཨི་ནིས་ཕི་རི་ག་ཅིག་ཊོ་ནར་རེད། ཊོ་ནར། ཊོ་ནར་བྱས། ཨ་ནི་ཧེན་སེ་ནི་ཊའི་ཛ། ཧེན་སེ་ནི་ཊའི་ཛ་དངོས་གནས་བྱས་ན་སྔོན་མ་ཀྲབ་ཀྲབ་ཡོད་རེད། ལེབ་ལེབ་ཅན་ཀྲབ་ཀྲབ་ཡོད། ང་སྔོན་མ་བེད་སྤྱོད་བཏང་མྱོང་། འདི་ཡང་དེ་མཐུག་པོ་འདུག་ད་འདི་ཡང་འདི་དེ་ཚར་ཚར་ལ་དེ་ཟེར་སྟོད་རེད་ར། ཇོ་ལག་ལ་ཁྱི་འགྲོ་ར། འོན་ཏེ་གཅིག་གཉིས་བྱས། ཨ་ནི་འདི་གུ་ཅི་ག་ཅིག་དེ་ཕི་ལོ་ར་བྱས། ཌི་ཡོར་ག་ཅིག་ཅིབ་སི་ཊིག་འདི་བྱས། ཨ་ནི་འདི་གདོང་པ་སྤྲོད་དེ་བྱས། འདི་སི་ཕོ་ར་ནས་ཉོས་ཡིན། འདི་ཝིག་ཊོ་རི་ཡ་སི་ཀི་རེཊ་སི་ཕོ་ར། ཨ་ནི་འདི་ཁོང་ཚོ་གི་ནེག་སི་པར་ཅེས་ལ་ཉོས་ན་20% off། སྒོར་མོ་20། སྒོར་མོ་20་ཨོཕ་ཡོད་རེད་ཟེར། ད་ནེག་སི་ཊའིམ་ང་འགྲོ་ཉོས་ན་འདི་ཕར་སྤྲད་ན་སྒོར་མོ་20། འདི་བྱས། ཨ་ནི་འདི་ཝིག་ཊོ་རི་ཡ་སི་ཀི་རེཊ་ག་ཅིག་བེག་འདི་ང་ཉར་གྱི་ཡོད། དེ་ཚོ་བེག་དེ་ཚོ་སྙིང་རྗེ་མོ་འདུག་རྗེས་མ་ཡང་སོ་སོ་མི་ལ་ཕར་རྔན་པ་འདྲ་བོ་སྤྲད་དགོས་ན་འདི་ནང་བླུགས་སྤྲད་ཆོག་ར། འོ་འདི་འདི་ང་ཉར་གྱི་ཡོད། འོ་འདི་བྱས། ཨ་ནི་ངེད་ཀྱི་ཛ་ར་ནི། ཛ་ར་ནི་ངེད་ཀྱི་ཁ་ལ་གོས་ཐུང་ཨེ་འདྲ་འདྲ་བོ། ཊེག་གོས་ཐུང་འདྲ་བོ་ཡ། འོ་དེ་འདྲ་གཉིས་བདམས་ཡིན་ར། ཨ་ནི་གྱོན་ར། སྙིང་རྗེ་མོ་འདུག་ད་གས་གྱོན་ན་མི་འདུག་ཡ་བདེ་བོ་མི་འདུག་ལག་ལག་འདྲ་བོ་ཞིག་རེད་ཤག་ར། ཨ་ནི་ཕར་བཞག་ཡིན་པ། ཨ་ནི་དེ་ཊི་ཤར་དེ་གཅིག་ཉོས་ཡིན་པ་དེ། ཊི་ཤར་དེ་བ་ཌི་ཛའིན་ཨེ་འདྲ་འདྲ་བོ་ཅིག་ཡོད་ཤག་ཕུ་ཐུང་། འདི་ད་ཀ་ལར་སེར་པོ་དེ་བྱས་ཏེ་སྙིང་རྗེ་མོ་འདུག་ཤག་ར། ད་ཀ་ལར་འདི་ག་ལ་ང་གྱོན་ནས་ལྟ་ཡིན་པ་ཊ་རའི་ཡལ་རུམ་ལ། འདི་ག་ལ་ང་རང་གདོང་པ་ལ་ལེན་པོ་འདྲ་བོ་ཅིག་རེད་ཤག་འོ་འདི་གཅིག་ཉོས་ཡིན། འདི་ཁ་ས་ཛ་ར་ནས་འདི་གཅིག་པོ་ཉོས་ཡིན་པ། གཞན་པ་ང་ཨེ་འདྲའི་སྤུ་གུ་འདི་ག་དུག་ལོག་ཚོ་ཡག་པོ་རག་མ་སོང་། མི་ཁ་ལོ་ར་ཧ་ལས་དེ་འདྲ་མི་འདུག་ཨ་ནི་བཞག་ཤག་འདི་ང་རང་འདི་གཅིག་ཛ་ར་ནས་འདི་གཅིག་ཉོས་ཡིན་པ། འདི་གཅིག་བྱས། ཨ་ནི་འདི་ཚོ་གར་པོ་བྱས། འདི་བྱས། ཨ་ནི་འདི་མའི་ཀལ་ཀོར་སི་ནས་ངེད་ཀྱི་མིག་ཤེལ་ཞིག་ཉོས་ཡིན་ར། སྒོར་མོ་ག་ཚོད་འདུག་སྒོར་མོ་118། མིག་ཤེལ་ལ། 118་དང་པེ་ཤ་67་འགྲོ་གི་རེད་ཤག་འོ་འདི་བྱས། ཨ་ནི་འདི། ཁོ་ག་དེ་རི་སིབ་བཞག་ས་ཡ། མའི་ཀལ་ཀོར་སི་ག་ཅི། ད་དེ་ཝིག་ཊོ་རི་ཡ་སི་ཀི་རེཊ་ག་ཅི་རེད། ད་ཡིན་ནའི་དེ་བཞག་ཆོག་ར། དེ་ནས་མང་པོ་རག་ས་བེད་སྤྱོད་བཏང་རག་མི་འདུག་འོ་འདི་གཅིག་བྱས། ཨ་ནི་ངའི་མིག་ཤེལ་འདི་ངས་སྟོན་འོང་ར། འདི་ཌི་ཛའིན་གསར་པ་རེད་ཤག་ཁ་ལོ་ར་ཌི་ཛའིན་འདི་དཔེ་འདི་ཡོད། བཟོ་ལྟ་ཁ་ཁ་རེད་དེ། ཨེ་འདྲ་རེད། བཟོ་ལྟ་དེ་དེ་འདི་མ་དེ་ཁ་ཁ་རེད་དེ། དེ་དོ། ཨ་ནི་འདི་ལྕགས་འདི་དེ་ཨེ་འདྲ་རེད། ཀྲབ་ཀྲབ། དེ་ཡོད། ལྕགས་དེ་དེ་འདྲ་ཀྲབ་ཀྲབ་དེ་རེད་དེ། འདི་དེའུ་བེད་དུ་དེ། དུ་དུ། ཌི་ཛའིན་དེ་ཁ་ཁ་རེད། སྔོན་མ་ང་ལ་གཅིག་ཡོད་ར། འོ་དེ་ངེད་ཀྱི་གཅིག་དེ་འདྲ་འགྲོ་དེ་དེ་ད་དེ་ལྕགས་དེ་འདྲ་ཀྲབ་ཀྲབ་དེ་སྙིང་རྗེ་མོ་ད། གསར་པ་སླེབས་ཡོད་རེད་ས། ཨ་ནི་སྔོན་མ་ང་ལ་དང་པོ་གཅིག་ཡོད་ར། འོ་འདི་ང་སྔོན་མ་ལས་ཀ་བྱེད་ས་ལོ་གསུམ་རེད། ལོ་གཉིས་རེད་གསུམ་རེད་ཅིག་སྔོན་ལ། ཁ་ལ་བ་རེད། ཕ་གི་ལས་ཀ་བྱེད་ས་ལ་གོན། ཨ་ནི་སྟོད་ལ་བུར་བཞག་བཞག་འོ་ར། ཨ་ནི་དེ་དུས་གོང་དུ་རྐུ་མ་རྒྱག་རེད། ནེ་ནེ་གཅིག་གིས། ད་འོ་སུ་རྐུ་མ་རྒྱག་རེད། ང་ཚོ་ཧ་གོ་གོ་ར། རྐུ་མ་ཤོར་རེད། ཨ་ནི་འདི་ག་ལ་དེ་འོ་དེ་དུས་ངེད་ཀྱི་བྷ་རའུན་འདྲ་བོ་ཞིག་རེད། འདི་རྗེས་ནས་ངེད་ཀྱི་ནག་པོ་ཅིག་ཉོས་ཡིན་པ། ནག་པོ་དེ་ངེད་ཀྱི་ཁ་སང་བློ་བཟང་ཨ་ཅག་ཁོང་ཚོ་བལ་ཡུལ་ནས་སླེབས་དུས་ཙམ་པ་ལ་ངས་བློ་བཟང་ཨ་ཅག་ལ་རྔན་པ་སྤྲད་ཡིན་པ། འོ་འདི་སྤྲད་ཡིན། ཨ་ནི་འདི་ང་རང་ད་རིང་འདི་ཉོས་ཡིན། ཨ་ནི་འདི་ག་འདྲས་འདུག་བཟོ་ལྟ། འདི་ང་ག་རེ་གནང་འགྲོ་ཟེར་ན་འདི་གནང་འགྲོ་ཟེར་ཏེ། ལྕགས་ཀྲབ་ཀྲབ་ཞིག་མ་འདོན་མར་དེ་དོ། དེ་དོ། འདི་ཌི་ཛའིན་འདི་སྔོན་མ་ག་ཅིག་ཌི་ཛའིན་འདྲ་མ་རེད། ལོགས་ཀ་རེད་དེ། འདི་ཌི་ཛའིན་ལོགས་ཀ་རེད། འདི་ལ་གཉིས་འདུག་ཀ་ལར་བྷ་རའུན་ཅིག་དང་ནག་པོ་ཞིག་འདུག་ར། བྷ་རའུན་འདྲ་བོ་ཅིག་འདུག་ར། ཨ་ནི་ངས་གོན་ནས་ལྟ་ཡིན་ར་ཕ་གི་ལ། ཨ་ནི་བྷ་རའུན་འདི་ངས་བུ་མོ་འདི་ལ་སྐད་ཆ་དྲིས་ཡིན་པ། གང་འདི་ཡག་ག་འདུག་ལབ་ཡིན་ར། ཨ་ནི་བུ་མོ་འདི་ལབ་ན་ནག་པོ་ཡག་ག་འདུག་ལབ། སྙིང་རྗེ་འདུག་ལབ་སོང་། ཨ་ནི་བྷ་རའུན་འདི་པར་སྙིང་རྗེ་མོ་འདུག་ར། ཡིན་ནའི་བས། ནག་པོ་འདི་ཉོས་ན་མི་འདྲ། ནག་པོ་འདི་ཁ་ཤས་ཚང་མ་དཀྱིལ་འགྲོ་གི་འདུག་ང་འདི་དཔེ་གནང་རོགས། མིག་ཤེལ་ཁ་ཤས་འདི་ནི་མ་ལ་སྦོམ་པོ་ཡོང་གི་ཡོད་དེ་རེད། ཅེས་གང་བས་འདི་དེ་ག་ཀྲབ་ཀྲབ་གང་འདྲ་དེ་དང་། འདི་ག་ཅི་ད་ནི་མའི་ཀལ་ཀོར་སི་ཁ་ཤས་མིག་ཤེལ་དེ་ཚོ་ང་དཔེ་བདེ་བོ་འདུག་ང་སྔོན་མ་གོན་ཚར་བ། ཨ་ནི་གཅིག་གླ་རེད། གཅིག་བློ་བཟང་ཨ་ཅག་ལ་སྤྲད་རེད། ཨ་ནི་འོ་དེ་ང་ལ་ཡོད་མ་ར། ཨ་ནི་འདི་ག་ང་དེ་རིང་ད་ག་ས་ལྟ་ག་འགྲོ་ཡིན་པ། ཨ་ནི་ང་འདི་ཌི་ཛའིན་འདི་སྙིང་རྗེ་མོ་དཔེ་མཐོང་སོང་། ནང་འགྲོ་མཐོང་སོང་དེ། ད། འདི་འོ་འདི་འདྲ་འདྲ་བོ་རེད། ད་དེ་ལ་ནས་ཨ་ནི་འདི་ལ་བུག་ལེཊ་བཟོ་བྱས། འདི་མིག་ཤེལ་བྱས། མིག་ཤེལ་བྱས་བྱས་ད་མིག་ཤེལ་བྱས་དེ་གང་མི་འདུག་དེ་མ་གལ་ཁོ་རང་ག་ཅིག་ཁོ་རང་རང་དེ་བྱས་རེད་ཤག་མིག་ཤེལ་ཁོ་རང་མ་གལ་ཁོ་རང་ག་ཅིག་མིག་ཤེལ་བྱས་འདུག་དེ་འདྲ་རེད། དགོངས་དག་ཁ་སང་ནས་གློ་རྒྱག་དེ་རེད་བ་ཡ། ཨ་ནི་མིད་པ་དེ་ད་བདེ་བོ་མི་འགྱུར་རོ་ཞེས་ཁ་སང་། ད་འདི་ང་ག་བྱས་ལབ་ན་ལས་ཀ་བྱེད་ས་ལ་རེ་གུ་ལར་བེད་སྤྱོད་བཏང་ཞིག་དེ་བྱས་ཡིན་པ། མིག་ཤེལ་གཞན་པ་དེ་ཚོ་ད་གུང་གུང་ཉིན་ང་དཀའ་ལས་ཁག་སོང་། དེ་ཇེན་ཊལ་མོན་སི་ཊར་དང་གུ་ཅི་དང་དེ་ཚོ། མི་བཞིན་ད་དེ་རིང་ད་ནེག་སི་མོན་ཌེ་ལ་ང་འགྲོ་ན་ང་འདི་ཁྱེར་འགྲོ་ཡིན་པ། འདི་གྱོན་ཡིན། འདི་ཨེན་མིག་ལ་འདི་མིག་ཤེལ་དེ་ཚོ་གྱོན་དུས་ཙམ་པ་ལ་དོ་ཨེན་འདྲ་བདེ་བོ། གྱོན་ནི་དྲོ་ཡི་བྱོ་དེ་དྲ་ཡི་བྱོ་ཞིག་ད་སྙིང་འཇོམས་པས་འགྲོ། ཨ་ནི་འོ་འདི་གཅིག་བྱས། འདི་ན་བླུགས་ཤོག་བསམ་བློ་འདི་ལས་ཀ་ས་ལ་སྐྱིད་འགྲོ་ཡ་བྱེད། ཨ་ནི་འོ་འདི་རེད། ཨ་ནི་དེ་སྐོར་དེ་པར་སྒྲུབ་དེ་བཞག་འོ་ཟེར་པར་རྒྱག་འོ་ཟེར། ང་ཐམ་ནེལ་ལ་ཐམ་ནེལ་བྱེད་དགོས་ར། འོ་དེ་བཞིན་པར་ཅིག་རྒྱག་འོ་ལ་འདི་བཞིན་བཞག་ནི་འདི་བཞིན་བཞག་ར། ཐམ་ནེལ། འདི་གུ་ཅི། ཌོ་ར་སི་ཀི་རེཊ་བྱས། འདི་བྱས། ནི་འདི་ཊི་ཤར་ཊི། འདི་འདྲ་ཞིག་བཞག་ཡ། ཡ་ཨ་ནི་འོ་འདི་རེད། དེ་རིང་ག་ཅིག་ང་ད་ཡི་འདི་ནས་མ་ཐོན་ནི་བྱས་ནས། འདི་ནས་མ་འགྲོ་སྐྱོད་དུ་ཚོ་ཚང་མ་ངེད་ཀྱི་པར་ས་བི་ཌིའོ་རྒྱག་བཞག་ཡོད་ར། ཨ་ནི་འོ་འདི་དང་ད་ལྟ་འདི་བི་ཌིའོ་འདི་ངས་ད་ལྟ་བདག་བཞག་གོ་ར། ཨ་ནི་ཚང་མ་ལོ་ལ་ཨ་ནི་སྤྲོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ཁ་ལོ་རེད། རྒྱབ་སྐྱོར་གནང་རོགས་གནང་། གནང་གི་འདུག་གནང་རོགས་གནང་། ཨ་ནི་འོ་འདྲ་ཞིག་རེད། ད་ང་མགོ་ལྷུམ་ལྷུམ་བྱེད་ཤོག་ཡ། ད་ངའི་བསམ་ལ་ཨན་བོག་སིང་འདི་བྱེད་ཚར་བ་དང་ཨ་ནི་ང་གཟུགས་པོ་བཀྲུ་འགྲོ་བསམ་སོང་། ཨ་ནི་འདི་ག་ཅི་འདི་འདི་རེད། ད་འདི་དང་མ་ཡོར་ཀོས་ཀྱི་མིག་ཤེལ་འདི་ལས་ཀ་ལ་འཁྱེར་འགྲོ་ཡིན། ནམ་རྟག་པ་བྱུག་བསྡད་ཡོད། འདི་དང་ཕ་གི་འདི། འདི་ཧེན་སེ་ནི་ཊའི་ཛར་འདི་བྱས། འདི་ཚོ་ཇོ་ལ་གོ་ལ་འཁྱེར་འགྲོ་ཡིན་པ། འོ་འདྲ་བོ་རེད། ཨ་ནི་སྣ་ཁ་གཅིག་ཅ་ལག་ད་སི་ཕོ་ར་ནས་བྱས། བིག་ཊོ་རི་ཡ་སི་ཀི་རེཊ་བྱས། ཛ་ར་ནས་བྱས། མ་ཀལ་ཀོས་ནས་གཅིག་བྱས་ར། འོ་འདི་རེད། ཨ་ནི་འདི་ནང་འཇམ་འདི་ཁ་སང་ངས་ཤིན་ནས་ཉོས་སོང་། འོ་འདི་རེད། ཀོ་ཊོན་ག་ཅེ་དཔེ་ཡག་པོ་དེ། དེ་འདྲ་ངས་གྱོན་འདུག་དེ་འདུག་དེ་པ་ཇ་མ་འདི་ཚོ་ཏག་ཏག་འགྲོ་ཆོག་དེ་འདུག་འདི་ད་ནང་འཇམ་འདྲ་བོ་རེད། ནང་འཇམ། འདི་ག་ལ་འདི་ཀོ་ཊོན་ག་ཅེ་རེད། དེ་ཨེ་འདྲ་ཡག་པོ་འདུག་དེ་འདྲའི་བདེ་བོ་རེད་གཟུགས་པོ་ལ། ཨ་ནི་ཤིན་ལ་ན་གོང་ནི་ཁེ་བོ་རེད་ཤག་ར། ཨ་ནི་ཅ་ལག་ནི་ཡ་སོ་སོ་ཉོ་སྟངས་ཤེས་ན་རེད། ད་ཅ་ལག་ཡག་པོ་རག་གི་འདུག་ད་ཡང་གང་ཅི་མ་བྱུང་ང་རེད་ཤེས་ན་ཅ་ལག་ཁྱད་མཚར་དེ་འདྲ་སླེབས་ད་ཡ། ང་ཉི་མ་ང་དང་པོ་དང་པོ་ང་དུས་ཙམ་པ་ལ་ཅ་ལག་སྙིང་རྗེ་མོ་ཐོག་ལ་ང་སྙིང་རྗེ་མོ་ཐོག་ལ་ང་རྗེས་སླེབས་དུས་ཙམ་པ་ཞེ་ན་ཚ་དྲག་དང་ལ་སི་མོལ་འདྲ་བོ་ང་ར་འཇིགས་མ་གག་ཏག་ཏག་མི་འདུག་དེ་ནས་མ་གོན་ར་དེ་ཁར་དེ་བྱས་དེ་ནས་མ་དེ་འགྲོས་ཅང་སོང་མི་འདུག་ར། དེ་བཞིན་ང་རོགས་པ་དེ་ཚོ་ཡ་མ་སྐད་ཆ་དྲིས་ཤིག་ཟེར་བ་ལ་ཁོ་ཚོ་གིས། ཤིན་འདི་ཨེ་ཤི་ཡན་ག་ཅིག་སའིཛ་ག་ཅིག་རེད། རྒྱ་མི་ག་ཅིག་རེད་ལབ་སོང་། ཨ་ནི་འོ་འདི་བྱས་ནས་སའིཛ་ང་ཚོ་ཆུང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 ་ང་ཡི་ཡོད་མ་རེད་ལབ་སོང་ར། ཨེ་ཤི་ཡན་དུ་སའིཛ་ནི་དེ་སའིཛ་མི་ཌི་ཡམ་དང་ལར་ཇི་དེ་ནས་མངགས་དགོས་རེད་ལབ་སོང་། ཨ་ནི་ང་ལ་ནེག་སི་ཊའིམ་ནས་བྱས་ནས་མི་ཌི་ཡམ་དང་ལར་ཇི་དེ་ནས་མངགས་ར། ཨ་ནི་ཏག་ཏག་སླེབས་འདུག་ཨ་ནི་འདི་ག་སོ་སོ་ཅ་ལག་གཅིག་མངགས་ཚར་ན། ཨ་ནི་འདི་ཀོ་ལི་ཊི་དེ་ག་འདྲ་ཡིན་པ་ཧ་གོ་ཚར་བ། ཨ་ནི་རྗེས་མ་ནེག་སི་ཊའིམ་སོ་སོ་མངགས་ན་ཡང་དེ་འདྲའི་ཀ་ལར་གཞན་པ་མངགས་ན་འགྲིག་གོ་ར། ཌི་ཛའིན་དེ་འདྲ། ཨ་ནི་འོ་འདི་རེད། ཁ་སང་ཐེངས་མ་གཅིག་ངེད་ཀྱིས་ཨན་བོག་སིང་ཅིག་བྱས་ཡོད་རེད། འོ་དེ་མི་འོ་ལྟ་ཤག་ཨ་ནི་ད་རིང་ཨན་བོག་སིང་ཅིག་རེད། ཡང་ཨན་བོག་སིང་མང་པོ་བྱེད་ཀྱི་འདུག་ལས་ཀ་ག་རེ་བྱེད་དགོས་ལ་སྐད་ཆ་མ་དྲིས་ལོ་ཀུ་ཤུ་ཀུ་ཤུ། ད་རིང་ཨན་བོག་སིང་དུ་ཚང་མ་ཨེ་འདྲ་འདྲ་པོ་ཞིག་རེད། ཆང་ཆུང་འདྲ་པོ་ཞིག་དེ་ཚང་མ་ད་ང་རང་ག་ཅིག་བར་ཐ་ཌེ་ག་ཅིག་རྔན་པ་རག་རྒྱུ་ག་ཅིག་གིཕ་ཀར་དང་། གིཕ་ཀར་ནི་རག་རྒྱུ་དང་། ཨ་ནི་ང་རང་རང་སོ་སོ་གི་ད་ང་རང་ལ་བར་ཐ་ཌེ་ཊི་རིཊ་ངས་འདི་བྱིན། མིག་ཤེལ་འདི་ང་རང་ཉོས་ཡོད་ར། ང་རང་ག་ཅིག་བར་ཐ་ཌེ་ལ་ཨ་ནི་ང་རང་རང་གི་ཊི་རིཊ་བྱིན། ང་རང་བར་ཐ་ཌེ་ལ་ང་རང་ཅ་ལག་སྣ་ཁ་རེ་རེ་ཉོ་གི་ཡོད་ལ་ལོ་རྟག་པ། ཨ་ནི་ང་མིག་ཤེལ་འདི་ཉོས་ཡིན། གཞན་པ་འདི་ཚོ་མང་ཆེ་ཚང་མ་ད་ཁོང་ཚོ་གི་ཁ་ཤས་གིཕ་ཀར་སྤྲད། ཁ་ཤས་ཀྱི་པེ་ཤ་ཁོང་ཚོ་རོགས་པ་དེ་ཚོ་ཚང་མ་པེ་ཤ་འཛོམས་ནས་སྤྲད་རྒྱུ་དེ་འདྲ་རེད་ར། ཨ་ནི་འོ་དེ་པེ་ཤ་དེ་གིས་ངས་ཁོང་ཚོ་རྔན་པ་ཉོས་ཡིན་པ། ད་ཁོ་རང་ཚོ་གིས་ང་ལ་རྔན་པ་སྤྲད་རྒྱུ་རེད། ཨ་ནི་འོ་དེ་པེ་ཤ་ངས་ཉོས་ཡིན། ཨ་ནི་ཨེ་འདྲ་བ་རེད། ཡང་ཨན་བོག་སིང་མང་པོ་བྱེད་ཀྱི་འདུག་ཡང་ཅིག་ཅིག་མ་མ་ཀོ་ཀོ་ལབ་ཡ་མང་པོ་འདུག་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། མ་ང་ལ་པུ་ལིས་ལ་ཅིག་ཨིན་ཀུ་ཡ་རི་མང་པོ་དཔེ་སླེབས་འདུག་ར། ལས་ཀ་ག་པར་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། ཤོ་ཨབ་བྱེད་ཀྱི་འདུག་ཨ་ནི་ད་ང་འདི་ཙམ་ད་རུང་མང་པོ་ཞིག་འདུག་ར། ད་འོ་དེ་ཚོ་ང་ད་ཡུ་ཤ་I don't care. ཨ་ནི་ལས་ཀ་ག་རེ་བྱེད་ཀྱི་མིན་ཧ་གོ་བ་རེད་ལབ་དགོས་མེད་ར། ཨ་ནི་ང་རང་ཨན་བོག་སིང་བྱས་ཏེ་ང་རང་སོ་སོ་ལ་ང་རང་ལ་བར་ཌེ་ལ་ང་ལ་རྔན་པ་རག་རྒྱུ་དེ་ཚོ་དང་། ང་རང་གིས་ང་རང་ལ་ཊི་རིཊ་བྱེད་རྒྱུ་འོ་དེ་ངས་ཉོས་ནས་ཁྱོད་རང་ཚོ་ལ་སྟོན་ཡིན། ཨ་ནི་འདི་ག་ལབ་ན་ཁྱོད་རང་ཚོ་ཨ་ནི་མིག་དཔེ་བཟོ་ཡ་དེ་དང་སེན་མོ་དེ་ང་རང་རང་ཊི་རིཊ་བྱེད་ད། མའི་ཀལ་ཀོར་སི་དེ་ང་རང་ཊི་རིཊ་བྱེད་ར། གཞན་པ་མང་ཆེ་མང་ཆེ་ཚང་མ་ཁོང་ཚོ་གིས་ད་པེ་ཤ་སྤྲད་རྒྱུ་རོགས་པ་དེ་ཚོ་ང་ལ་པེ་ཤ་སྤྲད་ནས་འོ་དེ་ང་ལ་བར་ཌེ་རྔན་པ་ཉོས་ལབ་ནས་སྤྲད་རེད་ར། འོ་དེ་ང་རྔན་པ་ཉོས་ཡིན། རོགས་པ་ཚང་མ་ལ་ཨ་ནི་ངས་ག་ཅིག་བརྙན་ཐུང་ཟིན་དང་རོགས་པ་རྔན་པ་སྤྲད་མཁན་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། བར་ཌེ་རྔན་པ་སྤྲད་རྒྱུ་དེ་ཐུགས་རྗེ་ཆེ་གནང་། ངེད་ཀྱི་འདི་སྔོན་ལ་ད་ལྟ་འདི་ངའི་ཕོན་ནས་བཟུང་DJI ནང་ལ་ངེད་ཀྱི་ཁ་སང་སྔོན་མ་བར་ཌེ་ང་ནང་མི་དེ་ཚོ་མཉམ་དུ་ལ་ནང་མི་དེ་ཚོ་མཉམ་དུ་ལ་བར་ཌེ་སེ་ལེ་བྷི་རེཊ་ཁ་ལག་ཟ་ག་འགྲོ་ར། འོ་འདི་ག་འོ་འདི་ག་འོ་འདི་དུས་སྐབས་ལ་བ་ནི་འདི་ཡོད་བསམ་ཁ་ས་ཨན་བོག་སིང་བྱེད་བཞག་ཡོད་བསམ། རྔན་པ་སྤྲད་རྒྱུ་དེ་ཚོ་ཡང་ངའི་སྤུན་ཀྱག་དེ་ཚོ་རྔན་པ་སྤྲད་རྒྱུ་འདུག་ཨན་བོག་སིང་འོ་དེ་ཚོ་ང་ད་ལྟ་ཁ་ཁ་དེ་འོ་དེ་ཨན་བོག་སིང་དེ་ད་ལྟ་བི་ཌིའོ་བླུག་རྒྱུ་རེད་ར། འོ་དེ་འདི་ནང་ལ་ཡོད། ད་དེ་འདི་ནང་ནས་ཚུར་བཏོན་ནས་ཀམ་པུ་ཊར་ནང་ལ་ཕར་བཏོན། ཨ་ནི་ཕར་ནས་ཚུར་འདི་བྱེད་དགོས་རེད་ར། འོ་བྱས་ནས་འདི་ནང་ལ་ཡོད་རེད། ཨ་ནི་ཕ་གི་ནང་ལ་ང་སྤུན་ཀྱག་དེ་ཚོ་ང་ཚོ་ཕ་ལ་ཤིང་ལ་ཁ་ལག་ཟ་ག་འགྲོ་རེད། ང་ཚོ་ནང་མི་དེ་ཚོ་ཚང་མ་ཡིན། སྤུན་ཀྱག་དེ་ཚོ་ཚང་མ་ཁ་ལག་ཟ་ག་ཁྲིད་ཡིན་པ་ང་བར་ཌེ་སྐབས་དུ། ཨ་ནི་ཁོང་ཚོ་ང་ལ་རྔན་པ་སྤྲད་རྒྱུ་དེ་ངེད་ཀྱི་ཨན་བོག་སིང་བྱས་ཡོད་རེད། ཁོང་ཚོ་ང་ལ་ག་རེ་ག་རེ་སྤྲད་ཡོད་དེ་ཚང་མ། འོ་འདི་ཨན་བོག་སིང་དེ་ཡང་ནེག་སི་ཊི་ནང་སླེབས་ཀྱི་རེད། ད་འོ་འདི་བཞིན་འོ་དེ་ངས་ར་བླུག་དགོས་རེད་བ། དེ་བླུག་ཡ་ར་མོ་དེ་ན་ཕར་སྟོན་དགོས་རེད་བ། དུས་ཚོད་སྟོན་ཡ་དང་འདི་ར་མ་སོང་ར། ཨ་ནི་འོ་འདི་བྱས་ནས་དེ་ནས་ཕར་སྟོན་བྱས་ནས་འོ་དེ་ནེག་སི་ཊི་ད་ད་རིང་འདི་བླུག་ཚར་ན་ཨ་ནི་དེ་ནེག་སི་ཊི་ལ་འདི་སླེབས་ཀྱི་རེད་ར། ཨ་ནི་དེ་གོང་ཁེ་མེད་པ་བྱས་དེ་སྔོན་ལ་བྱས་ངས་ར་བླུག་དགོས་རེད་བ། ཨ་ནི་ཕ་གི་དེ་ཚོ་རྗེས་བླུག་དགོས་རེད་བ། ད་འདི་བླུག་བཞག་གལ་མ་གཅིག་པ་རེད། ད་ད་ལྟ་འདི་ཀོན་ཊི་ནིའུ་སི་འདྲ་བོ་ཅིག་ཨན་བོག་སིང་འདྲ་བོ་ཅིག་ཨན་བོག་སིང་འདྲ་བོ་ཅིག་ལས་རེད་ར། ཨ་ནི་འོ་འདི་ཚང་མ་ལོ་ལ་འགྲོ་ཡོང་རེ་བ་ཡོད། ཨ་ནི་འོ་འདྲ་བོ་ཅིག་རེད། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ང་ད་ཅི་ཚུར་སླེབས་བྱས་ནས་སླེབས་དང་ལམ་སང་དུག་ལོག་བྱེའུ་རྒྱབ་མཆོད་མེ་སྤར་བྱས་ང་ཁ་ལག་ཟ་ཡིན་པ་གྲོགས་ཡོད། ཉི་མ་ཉིན་ག་གས་ཞོགས་ཀས་བྷི་རེག་ཕ་སི་ཟ་ནས་འགྲོ་ཡོད་རེད། ཉིན་གུང་ཁ་ལག་ཟ་མེད་བ། ནང་ལས་ཁ་སང་ང་འབྲས་དང་ཕག་ཤ་བཟོས་ཡོད། འོ་འདི་ཟ་ཡིན་ར། ཨ་ནི་སླེབས་ལམ་སང་ངས་ད་ཨན་བོག་སིང་ཅིག་བྱེད་བཞག་བསམ་སོང་། ཨ་ནི་ཨན་བོག་སིང་བྱེད་བཞག་ཡིན། ཨ་ནི་ཚང་མ་ལོ་འགྲོ་བའི་རེ་བ་ཡོད། ཨ་ནི་ད་ལྟ་འདི་བི་ཌིའོ་གཅིག་དེ་ད་ལྟ་སླེབས་ཡོད་ར། འོ་དེ་ངས་བྱས་ནས་བླུག་ར། འདི་ན་ཁ་ལག་ཟ་བར་འགྲོ་རྒྱུ་དང་ཨ་ནི་ང་ནང་ལ་སླེབས་ང་ཚོ་སྤུན་ཀྱག་ཚོ་ང་ཚོ་ཀེག་གཏུབ་བྱེད་རྒྱུ་དང་ཨ་ནི་ཨན་བོག་སིང་ཏེས་བྱེད་རྒྱུ་བྱོས་ར། འོ་དེ་བར་ངས་བྱས་ནས་བླུག་བཞག་ར། འདི་ད་རིང་འདི་ངས་ད་རིང་འདི་བླུག་བཞག་འོ། ཡ་ཡ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁ་ལོ་རེད། ཨ་ནི་བརྙན་ཐུང་གཅིག་པོ་ལྟ་ཨ་ནི་མ་བཞག་རོགས་བྱེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།